བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཙན་བྱོལ་བོད་མིའི་གི་ཅིག་མང་ཚོགས་འཕྲོད་བསྟེན་གྱི་གོ་རྟོགས་འདི་ཅིག་གོང་འཕེལ་ཡོང་ཡས་ཀྱི་ཆེད་དུ། འདི་ག་བརྙན་འཕྲིན་ཚན་པའི་ངོས་ནས་ཅིག་གི་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་ལོ་འཁོར་མ་གཅིག་གི་རིང་ལ་ཡང་མང་ཚོགས་འཕྲོད་བསྟེན་དང་འབྲེལ་བའི་གི་བརྗོད་གཞི་འདྲ་མིན་ཐོག་ལ་ཡང་ཅིག་འདུག་སེ་བགྲོ་གླེང་ཞུས་ཡོད་པ་དང་། ད་ལན་འདུག་སེ་མུ་མཐུད་ནས་ད་ཅིག་མང་ཚོགས་འཕྲོད་བསྟེན་འདི་གོ་རྟོགས་གོང་འཕེལ་ཡོང་ཡས་ཀྱི་ཆེད་དུ། ཅིག་ཟླ་བ་རེ་རེ་ལ་ཡང་ཅིག་འཕྲོད་བསྟེན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་སྨན་རམས་པ་ལུས་ངག་ཉི་མ་ཚེ་རིང་ལགས་དང་། ད་ག་ནང་བཞིན་གྱི་ཕྱི་ལུགས་ཀྱི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་འདུག་སེ་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ཀ་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་སྨན་པ་ཉི་མ་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་ནི་ད་ལྟ་ང་ཚོ་ད་ཅིག་ད་ནས་སྐབས་སུ་བབས་པའི་ད་བགྲོ་གླེང་ཞུ་ཡ་འདི་གློ་ནད་ཊི་བི་འདུག་སེ་ཆགས་བསྡད་ཀྱི་ཡོད་རེད་བ། ད་གློ་ནད་ཊི་བི་ཟེར་ཡ་འདི་ཅིག་ཁྱབ་སྟངས་ཟེར་དགོས་རེད་བ། ད་ཅིག་འགོས་སྟངས་འདི་ག་འདྲ་བྱས་ནས་འགོས་དགོས་རེད། འདི་གོ་སྐབས་གནང་ཐུགས་རྗེ་གནང་། འདི་སྤྱིར་བཏང་གི་ད་ལྟ་ང་ཚོ་ཊི་བི་གི་དེ་ད་ཅིག་མི་ཆེད་ལས་དམིགས་བསལ་མཁན་མ་རེད། ད་དེ་དམིགས་བསལ་གྱི་ཨེམ་ཆི་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་འདུག་སེ་ད་དམིགས་བསལ་གྱི་ད་ལྟ་ཊི་བི་དེ་འབྲེལ་བའི་ཆེད་ལས་ཅིག་འདུག་ཟེར་ན་ཁོང་ཚོས་ད་དེའི་ཐོག་ལ་མང་ཆེ་མཁྱེན་རྒྱ་དང་ག་གི་ཐོག་ནས་ཅིག་བྱས་རེད། ད་ལྟ་ང་རའི་ངོས་ནས་ད་ཅིག་གི་སྤྱིར་བཏང་ཨེམ་ཆི་ཡིན་པའི་ཆ་ནས་བོད་པའི་སྤྱི་ཚོགས་ནང་ལོགས་ནད་པ་དང་མང་པོ་ཅིག་ཞིབ་ཁྲིད་བྱས་ནས་བསྡད་མཁན་ཅིག་ཡིན་དུས་ཙང་ནས་ད་ཊི་བི་ནད་ཀྱི་ད་ཅིག་གི་འགོས་ཁྱབ་འགྲོ་སྟངས་དེ་གཙོ་བོ་དེ་ཨ་ནི་ད་ང་རང་ཚོ་ད་བོད་ལུགས་གསོ་བ་རིག་པ་ནས་ད་ཆ་བཞག་ན་ང་རང་ཚོ་ལུས་པོ་ལ་ཨ་ཅིག་ན་ཚ་ག་རེ་ཅིག་མི་ཡོང་བའི་དུ་བའི་གི་སྲུང་རིམ་གྱི་ནུས་པ་དེ་ཉམས། དེ་འདྲས་ཀྱི་བྱས་ནས་ཨ་ནི་སྲུང་རིམ་ནུས་པ་དེ་ཉམས་བྱས་ནས་གཟུགས་པོའི་ནང་ལོགས་ཨ་ནི་གཅིག་གི་ནད་འགོག་གི་སྔོན་འགོག་དེ་ཨ་ནི་གཅིག་གི་སྟོབས་ཤུགས་དེ་མར་ཉམས་ཡོང་དུས་ཙ་ནས་གཅིག་དེ་ར་གཅིག་ལས་བསྡད་དགོས། ད་ག་ནང་བཞིན་གྱི་ཨ་ནི་ལོ་ན་ནས་ཆགས་པ་ཡིན་ན་ལོ་རྒན་པ་ལ་མང་ཡོང་ཡག་འདྲ་བ་ཅིག་ན་ཚ་དེ་འཇུ་བདེ་བ་དང་། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཆང་རག་དེ་ཚོ་ཚད་ནས་བཏུང་བསྡད་མཁན། ད་ག་ནང་བཞིན་གྱི་ཨ་ནི་གཅིག་གི་ངན་གོམས་ད་དེ་འདྲ་ཡོད་རེད་བ། ངན་གོམས་དམ་བཅའ་བྱས་དུག་རྫས་དང་དམ་བཅའ་དེ་འདྲའི་གི་བཏུང་བསྡད་མཁན། ལྷག་པར་དུ་ཨ་ནི་ད་ལྟ་གཅིན་སྙིའི་ན་ཚ་དང་མཁལ་མའི་གི་ཨ་ནི་བྱ་ལས་ཉམས་པ། ད་དེ་ཚོའི་གྲངས་ལ་དམིགས་བསལ་གྱི་ཨ་ནི་གཅིག་གི་ནད་དེ་ཨ་ནི་གཅིག་གི་འཇུ་སླ་བ་དང་འགོས་སླ་བ་འདྲ་བོ་ཅིག་འདུག་ཆགས་བསྡད་འདུག་ད་ག་ནང་བཞིན་གྱི་ཨ་ནི་ཊི་བི་གི་ད་ཅིག་གི་ཡོང་སྟངས་དེ་ཊི་བི་ནད་པ་ཅིག་ཡིན་པ་ཡིན་ན། ཊི་བི་ད་གློ་ནད་ཊི་བི་གི་ནད་པ་ཅིག་ཡིན་པ་ཡིན་ན་དེ་ཁོ་རང་ལ་ད་ཅིག་གི་སྤྱི་ཚོགས་གཞན་ད་སྤྱི་ཚོགས་མི་གཞན་ལ་མ་འགོས་པའི་ཆེད་དུ་ད་འགན་འདྲ་བོ་ཅིག་ནི་འགན་དབང་འདྲ་བོ་ཤུགས་ཆེ་ཤོས་འདྲ་བོ་ཅིག་ད་ཁོ་རང་ལ་ནད་པ་ནང་མཁན་དེ་ལ་རག་ལས་བཞག་ཁོ་རང་ཚོས་ད་རྒྱུན་དུ་གི་ཨ་ནི་ཅིག་ཕར་ཚུར་གློ་རྒྱག་དུས་ཙམ་ན་ཧབ་དྲི་རྒྱག་དུས་ཙམ་ན་ཁ་བཀབ་དགོས་ཡ། ད་ད་ག་ནང་བཞིན་གྱི་ལུད་པ་དང་དེ་འདྲའི་ཐོག་ལ་ད་གང་བྱུང་མ་གཡུག་པ། ཨ་ནི་དེ་འདྲ་ཤོག་གུ་དང་དེ་འདྲའི་སྦུག་ལ་སྒྲིལ་བྱས་ནས་ཨ་ནི་ཅིག་གད་སྙིགས་དང་དེ་འདྲའི་གི་དམིགས་བསལ་གྱི་གཡུག་ས་དེ་ཚོ་སྦུག་ལ་གཡུག་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་དུས་ཡིན་ནའི་གི་ཁང་པ་དེ་ཚོ་དེ་གཅིག་གི་ཊི་བི་ནད་པ་ཁོ་རང་ཚོ་ཁང་པ་དེ་ཚོ་མཁའ་རླུང་གཙང་མ་ཡོད་ས་དང་ད་ཨ་ནི་སྒེའུ་ཁུང་དེ་ཡོད་ས་གཙང་མ། ཨ་ནི་དེའི་ནང་ལ་ཁང་པ་གཅིག་པུ་ལ་མི་མང་པོ་མ་བསྡད་པ་དང་། ཨ་ནི་གཅིག་གི་ཁེར་རྐྱང་དུ་ཨ་ནི་གཅིག་གང་བསྡད་ཐུབ་ཐུབ་བསྡད་ཡ་ད། འོ་ད་དེ་འདྲའི་གི་ཨ་ནི་འགན་སྲུང་འདྲ་བོ་བྱེད་ཐུབ་ཡིན་ན་ཨ་ནི་ཊི་བི་ནད་དེ་ཨ་ནི་གཅིག་གི་མི་གཞན་ལ་མ་འགོས་པའི་སྔོན་འགོག་འདྲ་བོ་ཅིག་ཡག་ཤོས་འདྲ་བོ་ཅིག་དེ་ཆགས་འདུག་དེ་ཞུ་ཡ་ཡིན། ལགས་སོ། དེ་ནས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས། ད་རྩ་བའི་ད་ལྟ་ང་ཚོ་ད་གློ་ནད་ཊི་བི་ཟེར་ཡ་ཅིག་ཡོད་ར། ད་ང་ཚོ་སྤྱི་ཚོགས་ནང་ལོགས་བལྟས་པ་ར་བྱས་ན་ད་ན་ཚ་འདི་གི་གནས་སྟངས་འདྲ་བོ་ཅིག་ད་སོ་སོ་ངོས་ནས་འདུག་སེ་བལྟས་པ་ར་བྱས་ན་ག་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་གལ་སྲིད་ཅིག་ཊི་བི་གི་ནད་གཞི་འདི་ད་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་འདི་ཅིག་མང་པོ་ཆགས་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ག་རེ་གཟིགས་ཀྱི་འདུག་ཐོག་མ་དེ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་འདི་རེད། ད་འཇམ་ཨེམ་ཆི་ཉི་མ་ལགས་གསུངས་པ་ནང་བཞིན། འགོས་སྟངས་འདི་ད་ང་ཚོའི་གི་ད་ཅིག་དམིགས་བསལ་ཁ་གསལ་པོ་ད་ཅིག་སྤྱིར་བཏང་ཨེམ་ཆི་ལགས་གསུངས་པ་ནང་བཞིན་རེད། ད་ང་ཚོའི་གི་ད་དམིགས་བསལ་འདི་ལབ་ཡ་དེ་ད་ཅིག་སི་པེ་སི་ཕིག་ཞེ་པོ་ཅིག་ཡིན་སོང་ཅིག་ཡིན་རྒྱུ་ད་འདི་རེད། Droplet infection ཟེར་བྱས་ད་ང་ཚོ་གློ་འདྲ་བོ་བརྒྱབ་ད་ག་ནང་བཞིན་ཧབ་ཅིག་བརྒྱབ་དུས་ཨ་ནི་མཆིལ་མ་གི་རྡུལ་ཕྲན་དེ་འདྲ་ཡོད། དེ་ཚོ་རླུང་ནང་འགྲོ་དེ་འདྲའི་བརྒྱུད་བྱས་བྱས་ཨ་ནི་མར་ད་ཅིག་ཁྱབ་འགྲོ་ཡ་བྱས། ཨ་ནི་འདི་ངས་ཨེམ་ཆི་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན། ཅིག་རུམ་ད་ཅིག་ཁང་པ་ཞིག་ནང་ཤག་ཅིག་ནང་ལ་མི་མང་པོ་ཡོད་དུས་རླུང་བརྒྱུད་ཙམ་བརྒྱུད་ཀྱི་ཡོད། རླུང་འགྲོ་ཡག་པོ་མེད་དུས་ན་ཚ་ན་ཡ་ཅིག་བྱས། ཨ་ནི་ད་ཅི་ད་སྤྱིར་བཏང་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་ད་མང་ཆེ་ང་ཚོ་ཅིག་འགྲེལ་བཤད་རྒྱག་སྟངས་ལོགས་ཀ་རེད་མ་གཞི་ཁོ་གཙོ་བོ་རྐང་དེ་སྨན་བཅོས་གཅིག་པ་ཅིག་ཆགས་ཀྱི་ཡོད་ཙང་འདྲ་པོ་འདྲ་པོ་འདྲ་ཅིག་རེད་ཤག་ད་ཐ་ན་ང་ཚོའི་གནས་སྟངས་ནང་ལོགས་ལ་ཡ་ཊི་བི་འདི་ད་ཕལ་ཆེར་འཛམ་གླིང་ནང་ལོགས་ཕལ་ཆེར་ད་ཅིག་ང་ཚོ་མང་ཤོས་གྲངས་ནང་སླེབས་ཀྱི་ཡོད་རེད། ཨ་ནི་ད་ཅིག་ང་ཚོ་སྔོན་མ་འདས་པའི་2013གྱི་ད་ཅིག་དེ་ཚོ་ནང་ལ་ཅིག་ལྟ་བཞག་དུས། རྒྱ་གར་དང་ད་ག་ནང་བཞིན་ད་ཅིག་འཛམ་གླིང་མི་འབོར་དང་དེ་འདྲ་ཅིག་ལྟ་ ད་ང་ཚོ་སི་ཊེ་ཊི་སི་ཊིག་སི་ལབ་དུས་ད་ཅིག་ཐོ་གཞུང་དེ་ཚོ་མར་ཅིག་ལྟ་བཞག་དུས་མི་100000་ཅིག་ད་འཛམ་བུ་གླིང་ལུང་པ་འདྲ་མི་འདྲ་ནས་མི་ཅིག་100000་བསྡུ་རུབ་བྱས་ན། འདིའི་ནང་ལོགས་ནས་ད་ཅིག་སི་ཊེ་ཊི་སི་ཊིག་སི་གི་ད་དེ་ཅིག་ཚོད་དཔག་བྱེད་དུས་ཙམ་པ་ལ་མི་ཊི་བི་ནད་པ་157་ཙམ་ཅིག་ཐོན་ཡོང་གི་འདུག་ད་བོད་མི་གལ་སྲིད་100000་ཙམ་ཅིག་གལ་སྲིད་བསྡུ་རུབ་བྱས་པ་རེད་ན། དེ་འདྲའི་ནང་ལོགས་ལ་བོད་པའི་ནང་ལོགས་ཊི་བི་དེ་600་ཙམ་ཞིག་ཐོན་འགྲོ་གི་འདུག 650་མ་ཟིན་ཙམ་ཞིག་ད་འདི་ལབ་དུས་འཛམ་གླིང་གི་འདི་ལས་ང་ཚོ་ལྡབ་དྲུག་གི་མང་ང་ཆགས་འགྲོ་གི་འདུག་ཅིག་ཊི་བི་གནས་སྟངས་ཅིག་རོ། ད་འདི་སྒང་ལ་ང་ཚོས་ཀྱི་དམིགས་བསལ་གྱི་ཉམས་ཞིབ་འདི་འདྲ་གས་བྱས་ཡོད་མ་རེད་དེ། ཡིན་ནའི་ད་ཅིག་ད་ལྟའི་ཆར་སྤྱི་ཚོགས་ནང་ཅིག་ལྟ་ཡོང་དུས་མང་པོ་ཅིག་ད་ཅིག་ད་ཨེམ་ཆི་ལགས་ད་ཅིག་ཞུས་པ་ནང་བཞིན་རེད། ཟས་བཅུད་དང་དེ་ཚོ་ལ་འབྲེལ་བ་མང་པོ་འདུག་ད་ང་ཚོའི་ངོས་ནས་ཊི་བི་ནད་པ་མང་ཤོས་དེ་ག་པར་མཐོང་གི་འདུག་ཟེར་ན། གཅིག་སློབ་གྲྭའི་ཕྲུ་གུ་ནང་ལོགས་བྱས། དེ་ནས་ད་ཅིག་མང་ང་ཅིག་དགོན་སྡེ་གྲྭ་ཚང་ནང་ལོགས་ག་ལ་གང་འཚམ་ཅིག་བྱས། དེ་ནས་ལོ་རྒན་པ་ནང་ལོགས་ལ་ཅིག་ཡོད། ད་དེང་སང་ཕྱིས་སུ་ད་ལོ་ཆུང་ང་མཐོ་སློབ་འགྲོ་མཁན་དེ་ཚོ་ནང་ལོགས་ལ་ཡང་ཅིག་གསར་པ་ཅིག་ད་ལྟ་ཐོན་ཡོང་གི་འདུག་ད་འདི་ལ་ཡ་རྐྱེན་ག་ལ་གང་འཚམ་ཅིག་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་གནས་སྟངས་ཀྱི་ཅིག་ཆ་འདྲ་བོ་བཞག་བཞག་པ་ན། ཅིག་ད་ཅིག་སློབ་གྲྭ་ཁག་དང་དེ་ཚོ་ནང་ལོགས་ལ་ཡ་ཅིག་མི་མང་པོ་ཅིག་མཉམ་དུ་བསྡུ་རུབ་བྱས་ཅིག་མཉམ་དུ་ཡོད་དུས། གཅིག་ལ་ན་ཚ་གཅིག་ཡོད་པ་རེད། ཊི་བི་ན་ཚ་གཅིག་ཡོད་ན་གཞན་པ་ལ་ཡ་འགོས་ལས་སླ་པོ་བྱས། ད་ནང་འདྲ་བོ་ཅིག་ཆ་བཞག་ན་ང་འདྲ་བོ་ཅིག་ན་གི་ཡོད་ན་མི་གཉིས་གསུམ་ཅིག་ནང་མི་ཅིག་ནང་མི་བཞི་མ་གཞི་ལྔ་དེ་ལྷག་མེད་དུས་ཞེ་དྲག་འགོས་ཡ་དེ་ཉུང་ཉུང་བྱས། ད་སློབ་གྲྭ་དང་དེ་འདྲའི་ནང་ད་གྲྭ་ཚང་དང་ཨ་ནི་དགོན་པ་དེ་འདྲའི་ནང་ལོགས་ལ་ཡ་ཁ་སང་གཅིག་ལ་ཡོད་ན་འགོས་ས་མང་པོ་ཞེ་པོ་བྱས། ད་འགོས་ཡ་དེ་ལ་ཡང་ཅིག་གཟུགས་སྟོབས་ཉམས་པ་དེ་འདྲ་ཡོད་པ་ཅིག་སྤྱིར་བཏང་ནས་ཅིག་གཟུགས་པོ་ཏོག་ཙམ་ཅིག་ཤུགས་སྐྱོ་བ་དང་ཅིག་ཉམས་པ་དང་དེ་ཚོ་ལ་ཡ་འགོས་ལས་སླ། འདི་འདྲའི་སོང་ཙང་འདི་འདྲའི་གཅིག་རེད་ཤག་གཅིག་ཟས་བཅུད་སྐྱོ་བོ་དེ་གཅིག་བྱས། ད་ག་ནང་བཞིན་ཨ་ནི་ཡང་ཅིག་ཡར་མར་ང་ཚོ་བོད་མི་ཅིག་ད་འཚོ་བའི་གནས་སྟངས་དང་ལས་ཀ་དང་འདི་འདྲའི་བྱས་བྱས་ཡར་མར་མང་པོ་ཞིག་འགྲོ། དེ་འདྲའི་འགྲོ་དུས་ཙམ་པ་ལ་ཡ་ཡང་ཟས་བཅུད་ཡག་པོ་མེད་པ་བྱས། ད་ག་ནང་བཞིན་ད་ཅིག་དཔེ་མཚོན་འདྲ་ཅིག་ཞུས་པ་འདྲ་ཅིག་ཡིན་ན། ད་ཉི་མ་ཉིན་ལྟར་རེ་བཞིན་རེད། མར་བྷས་ཕལ་ཆེར་ཅིག་གསུམ་བཞི་ཙམ་ཅིག་མར་ལྡི་ལི་ཕྱོགས་རྡ་རམ་ས་ལ་འདྲ་ཆ་བཞག་ན། ཅིག་མི་ནས་ཡང་གསུམ་བཞི། ད་འདི་ཚོ་ནང་ལོགས་ལ་ཡ་མི་གཅིག་ཊི་བི་ནད་པ་འདྲ་བོ་ཅིག་དེ་ལས་སྨན་ཁང་བསྟེན་གྱི་ཡོང་ག་ཡོང་གི་ཡོད་ནའི་རེད། ད་ཅིག་གཞན་པ་ཡོད་ན་སིམ་ཊམ་སི་ཡོད་ནའི་རེད། ནད་རྟགས་ཡོད་ནའི་རེད། མེད་ནའི་རེད། འདི་ཚོ་ཡོད་དུས་ཁོང་ཚོ་ཅིག་གློ་བརྒྱབ་དུས་ད་འདི་ནང་ལོགས་ལ་ཁྱབ་འགྲོ་གི་རེད་བ། ཡང་འདུག་བྱས་བྱས་ཁོ་རང་ཚོ་ནང་ལོགས་ལ་ཡང་དེ་འདྲའི་འགོས་ཡ་གི་འདི་འདུག་ད་གཙོ་བོ་ཟས་བཅུད་དེ་རེད་ཤག་ཨ་ནི་ཕྱག་ལས་གནང་སྟངས། ད་ད་ལྟ་ང་ཚོ་ཡང་ཉེ་ཆར་ཅིག་ད་གསར་པ་མཐོང་ཡ་དེ་ཚོ་ག་རེ་ཟེར་ན། གཞོན་སྐྱེས་ནང་ལ་ཡང་ཅིག་མང་པོ་མཐོང་། སློབ་གྲྭའི་ཕྲུ་གུ་ནང་ད་ཡིན་པ་བྱས། ད་ད་ལྟ་ཕྱིས་སུ་གསར་པ་མཐོང་ཡ་དེ་ག་རེ་ཟེར་ན། གཞོན་སྐྱེས་ནང་ལོགས་ལ་ཡ་མཐོ་སློབ་ཁག་འགྲོ་མཁན། ད་ག་ནང་བཞིན་ཚོང་ལས་བྱེད་མཁན་དེ་ཡོད་རེད་པ། ཀོལ་སེན་ཊར་དང་BPO་ནས་ཕྱག་ལས་གནང་མཁན་དེ་ཚོ། ཁོང་ཚོ་ག་རེ་འདུག་ཟེར་ན། གཅིག་ད་དེ་འདྲ་བྱས་མཚན་ལ་ཡ་ཕྱི་པོ་བསྡད་ཡ་དེ་གཅིག་བྱས། དེ་གི་ཡང་གཟུགས་པོའི་གི་ཨི་མིའུ་ནི་ཊི་དང་དེ་ཚོ་ཡང་ཏོག་ཙམ་ཁྱད་པར་འགྲོ་གི་ཟེར། ན་ཚ་འགོག་ཐབས་བྱེད་ཡ་གི་ནུས་པ་དེ། ད་ག་ནང་བཞིན་གྱི་དེ་འདྲའི་ཕྱག་ལས་དེ་ཅིག་ཕྱག་ལས་གནང་རྒྱུ་མང་ཆེ་ཅིག་ཞལ་ལག་དེ་ཚོ་ཡག་པོ་མེད་པ་བྱས། མཚན་ལ་ཅིག་ཞལ་ལག་མགྱོགས་པོ་མགྱོགས་པོ་མདོར་བསྡུས་ཅིག་མཆོད། དེ་ནས་ཉི་མའི་གུང་ལ་ཚུར་ཅིག་བྱས་ནི་ཤ་རྒྱགས་ཟིན་བྱས། དམིགས་བསལ་གྱི་དེ་མེད་ཟས་བཅུད་ཀྱི་ཨ་ནི་འཐུས་ཤོར་ཕྱིན་བྱས་ཡང་གསར་པ་དེ་འདྲའི་ན་མཁན་མང་པོ་འདུག་ཨ་ནི་ནར་སི་ནང་ལོགས་ལ་ཡང་དེ་འདྲ་ཡོད། ཁ་སང་ཡང་མཚན་ལ་ཡ་བཞེངས་ཅིག་ཕྱག་ལས་གནང་དགོས་ཡོད་དུས། ཨ་ནི་ད་ག་ནང་བཞིན་ཊི་བི་ནད་པ་མཉམ་དུ་འབྲེལ་བ་དམིགས་བསལ་གང་ཆགས་བསྡད་དུས། དེ་འདྲའི་ཨེམ་ཆི་དང་ད་ག་ནང་བཞིན་ཊི་བི་ནར་སི་ནང་ལོགས་ལ་ཡང་ཉེན་ཁ་མང་པོ་ཞིག་འདུག་ལགས་སོ། དེ་ནས་སྨན་པ་བརྩོན་འགྲུས་ལགས། ད་སྤྱིར་བཏང་ནི་ད་ལྟ་ང་ཚོ་ཊི་བི་གི་ཅིག་གི་ན་ཚ་ཅིག་ཡོད་རེད་པ། ད་འདི་ལ་ད་ང་ཚོ་ད་ནད་རྟགས་ཟེར་གྱི་རེད་པ། ད་དབྱིན་སྐད་ནང་ཞུས་པ་ཡིན་ན་སིམ་ཊམ་སི་ཟེར་གྱི་རེད་པ། ནད་རྟགས་ག་རེ་ག་རེ་ཐོན་ཡོང་གི་རེད་སྤྱིར་བཏང་ནས། ད་འདི་ལའང་དེ་དཔེ་དྲི་བ་དེ་ཡག་པོ་འདུག་ཁ་སང་གཙོ་བོ་མང་ཚོགས་ལ་ཡ་དེ་ནད་རྟགས་དེ་གལ་ཆེན་པོ་རེད་ཤག་ནད་རྟགས་དེ་གལ་སྲིད་ཤེས་པ་འདྲ་ཅིག་ཡིན་ན། ཨ་ནི་སྨན་ཁང་ལ་སྔོན་ལ་ཡ་བསྟེན་ཐུབ་དུས་ཨ་ནི་སྨན་བཅོས་ཡག་ག་བྱས་མགྱོགས་ག་ཡོང་ཡ་དང་དྲག་ག་ཡོང་ཡ་དེ་འདྲས་ཀྱི་ད་དེ་འདུག་ད་ཊི་བི་ལ་ཡ་ད་ཅིག་ང་ཚོའི་གི་ད་ལྟ་རྐྱེན་ཊི་བི་ད་ཅིག་མང་པོ་ཅིག་ཡོད་རེད། ད་ང་ཚོ་དང་འབྲེལ་བ་ཡོད་རྒྱུ་མང་ཆེ་ཚོ་འགྲོ་དེ་ད་གློ་བའི་ཊི་བི་དེ་ཆགས་བསྡད་ཡོད། ད་ག་ནང་བཞིན་ཅིག་ད་མཁལ་མའི་ཊི་བི་ཡོད་རེད། རུས་ཁོག་ཊི་བི་ཡོད་རེད། མཆིན་པའི་ཊི་བི་ཡོད། ད་ཊི་བི་མང་པོ་ཡོད་རེད། དེ་ང་ཚོ་དང་འབྲེལ་བ་ཡོད་རྒྱུ་ད་གཙོ་བོ་དེ་ཨ་ནི་ད་འདི་ཆགས་ཀྱི་འདུག་གློ་བའི་ཊི་བི་ཆགས་འགྲོ་གི་འདུག་ད་གློ་བའི་ཊི་བི་ལ་ཡ་ད་སྔོན་གྱི་ནད་རྟགས་དེ་གཙོ་བོ་དེ་ད་ཅིག་གློ་རྒྱབ་ཡ་དེ་རེད། གློ་རྒྱུན་རིང་པོ་རྒྱབ་ཡ་དེ། ད་ང་ཚོའི་གི་ནམ་རྒྱུན་ཚད་གཞི་བརྩི་ཡ་དེ། ད་ནམ་རྒྱུན་ད་ཆམ་པ་དེ་འདྲ་རྒྱབ་ནས་གློ་དེ་རྒྱབ་ཀྱི་ཡོད་རེད་དེ། ང་ཚོའི་གི་ཚད་གཞི་བརྩི་ཡ་དེ་གློ་བདུན་ཕྲག་གཉིས་ལས་མང་ང་རྒྱག་གི་འདུག་ན་ཊི་བི་ནད་པ་ཡོད་ཡ་གི་དོགས་པ་བྱས་ཏེ་བརྟག་དཔྱད་བྱས་གལ་ཆེན་པོ་རེད་ཟེར། ཊི་བི་འདུག་ཟེར་གྱི་ཡོད་མ་རེད་དེ། ན་ཚ་ཡོད་ཡ་གི་ཉེན་ཁ་ཡོད་རེད་ཟེར་ཅིག་བྱས། ད་ག་ནང་བཞིན་ཅིག་མཚན་ལ་ཡ་ཚ་བ་འབར་ཡ་ཞིག་ཡོད་རེད་པ། དམིགས་བསལ་ཊི་བི་ལ་ཡ་འདི་ཁོ་རང་ནི་ན་ཚའི་ཁོ་རང་ནད་རྟགས་གཅིག་འདི་རེད་ཤག་མཚན་དུ་བ་ལ་ཡ་ཅིག་ཚ་བ་འབར་ཡ། ཉིན་གུང་རྒྱབ་ལ་ཡ་ཚ་བ་འབར་ཡ། དེ་མཚན་ཚ་བ་གཅིག་པོ་རྒྱབ་པ་མ་རེད། རྔུལ་ནག་ཅིག་ཐོན་ཡ་དེ་གཅིག་བྱས། དེ་ནས་ཅིག་ཟས་བཅུད་ཉམས་པ། ཁ་ལག་གི་དང་ག་ཉམས་འགྲོ་ཡ་བྱས། དེ་ནས་ཐང་ལམ་སང་ལམ་སང་ཆད་འགྲོ་ཡ། ཅིག་གཟུགས་པོ་ཤུགས་མེད་པའི་བཟོ་འདྲ་ཅིག་ནམ་རྒྱུན་ཅིག་ལས་ཀ་ནམ་ཞག་རྒྱུན་དུ་བྱེད་སྡོད་ཡ་དེ་ཚོ་ཅིག་ད་ལྟ་ཅིག་བྱེད་འགྲོ་དུས་ཐང་ཆད་མཁན། ཅིག་རྔུལ་ནག་འཚེར་མཁན་སོགས་འདི་འདྲའི་གི་ནད་རྟགས་བྱས། ད་ག་ནང་བཞིན་ཏོག་ཙམ་ཅིག་ཡང་སྡུག་ག་དང་འདི་འདྲ་ཡོད་ན་ཡང་ལུས་པོ་ནང་ལ་ཁྲག་ཡོང་ཡ་དང་དེ་འདྲའི་གི་ད་རྐང་ནད་རྟགས་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་ནས་ཡང་བྲང་ཁོག་ཟུག་རྒྱབ་ཡ་འདྲ་བོ་དེ་འདྲ། རྐང་ད་ནད་རྟགས་ཊི་བི་གི་འདི་འདྲའི་འདྲ་བོ་ཅིག་རེད་ལགས། ལགས་སོ། དེ་ནས་སྨན་པ་ཉི་མ་ལགས། ད་སྤྱིར་བཏང་ནི་ད་ལྟ་ང་ཚོ་ཊི་བི་ནད་གཞི་ཞུ་ར་འདི་ལ་ཡ་ད་ཅིག་སྔོན་འགོག་བཅོས་ཐབས་ཅིག་ལབ་དགོས་ར། ད་ང་ཚོ་ཅིག་སྔོན་འགོག་བྱེད་བཅོས་ར་སྔོན་འགོག་བྱེད་ཀྱི་ཐབས་ཤེས་ག་རེ་ག་རེ་ཡོད་རེད། ད་སྤྱིར་བཏང་ད་ལྟ་གོང་དུ་བཀའ་གནང་སྔོན་འགོག་བྱེད་ཡ་དེ་གཙོ་བོ་དེ་ད་ལྟ་དེ་གི་འགན་གཙོ་བོ་དེ་དེ་བཞིན་ཞུས་པ་ནང་བཞིན་གྱི་ཊི་བི་གི་ནད་པ་ཁོ་རང་གི་ད་དེ་གས་ཀྱི་ཨ་ནི་ཅིག་བྱེད་སྒོ་རྣམ་གསུམ་དེ་ག་རེ་ཡིན་ནའི་གི་འགན་ཤུགས་ཆེ་ཤོས་ཅིག་འཁྱེར་དགོས་ཡ། ད་ཨ་ནི་དེ་མིན་པའི་གི་ཨ་ནི་ཅིག་ང་རང་ཚོ་གི་ཊི་བི་མ་ན་བ་ཚོ་ཡོད་ན་སྔོན་འགོག་ནི་ད་གང་ལྟར་ཟས་བཅུད་དེ་ཚོ་ཏག་ཏག་འདྲ་བོ་ཚུལ་ལྡན་འདྲ་བོ་ཅིག་ད་བསྟེན་དགོས་ཡ། ད་པོ་ཊིན་འདྲ་བོ་རེད་པ། ད་ང་ཚོ་ཡིན་ན་སྤྲེལ་དཀར་གྱི་རིགས་དེ་ད་དེ་ཚོ་དང་ཨ་ནི་ད་ཅིག་གི་ཤ་འོ་མ་མར། ཨ་ནི་དེ་ཚོ་ད་ཨ་ནི་ད་ག་ནང་བཞིན་གྱི་ཚལ་གྱི་རིགས་དང་ཤིང་ཏོག་གི་རིགས་དེ་ཚོ་དང་ཨ་ནི་ཚད་དང་ལྡན་པ་ཅིག་ད་ག་རང་ཚོ་དགོས་ཡག་གི་འཚོ་བཅུད་དེ་གའི་ཏག་ཏག་འདང་ཡིན་ན་ཨ་ནི་ཊི་བི་ལ་སྔོན་འགོག་ད་ཟབ་ཤོས་དང་ཡག་ཤོས་འདྲ་བོ་དེ་ཆགས་བསྡད་འདུག་འོ་དེ་མ་ཟད་ཨ་ནི་ཊི་བི་གི་ཨ་ནི་ནད་པ་ཅིག་ཡིན་པ་ཡིན་ན་ག་དུས་ཡིན་ནའི་གི་ད་མ་ན་ཅིག་ཡིན་པ་ཡིན་ན་ག་དུས་ཡིན་ན་ཟས་བཅུད་དེ་གའི་བསྟེན་དགོས་ཡ། ད་ཨ་ནི་ཅིག་ཊི་བི་ནད་པ་ད་ཕར་ཚུར་ད་ཅིག་ནང་གཅིག་པ་ད་དེ་ཅིག་མཉམ་གཤིབ་འདྲ་བོ་བྱེད་ཀྱི་ཡོད་ན་དེ་ཚོའི་ཐོག་ལ་ད་གང་ལྟར་མ་འགོས་པ་བྱེད་ཡ་གི་སོ་སོ་གི་ཁ་རས་རྒྱག་དགོས་འདུག་གས། དེ་ཚོའི་ཐོག་ལ་ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་ད་གཙོ་བོ་འདྲ་བོ་དེ་རེད་ཤག་སྔོན་འགོག་ད་གལ་སྲིད་མི་གཅིག་ད་དཔེར་ན་ཆ་བཞག་ན་ཊི་བི་ན་ཚ་འདི་ཕོག་ཟིན་པ་བྱས་དེ་འདྲས་ཡིན་པ་ཡིན་ན་ད་འདིའི་གི་ད་ཅིག་ཟས་སྤྱོད་བསྟེན་ཕྱོགས་བརྗོད་ར་འདི་ག་འདྲས་ཞིག་ག་འདྲས་ཞིག་ ད་ཟས་སྤྱོད་བསྟེན་ཕྱོགས་ཨ་ནི་ད་ཊི་བི་གི་ད་ལྟ་དེ་ཡིན་ན་ཉིན་རེའི་གི་ད་སོ་སོའི་གི་བཟའ་བཏུང་ད་དེ་ཚོ་གི་ཟས་དང་སྤྱོད་ལམ་དེ་ཚོ་ཨ་ནི་གཟབ་གཟབ་བྱེད་དགོས་དེ་གལ་ཆེ་ཤོས་རེད། ད་བཟའ་བཏུང་ནང་ལོགས་ནས་དེ་བཞིན་ཞུས་པ་ནང་བཞིན་རེད། ད་དེ་ཅིག་འོ་མ་དང་ཞོ་དང་དེ་ཚོའི་སུ་འགྲོ་ད་ད་ག་ནང་བཞིན་གི་ཨ་ནི་ཅིག་སྒོ་ང་དང་ཤ་སྲན་མའི་རིགས་བྱས་བྱས་སྔོ་ཚལ་རིགས་དང་ཤིང་ཏོག་རིགས་དེ་ཚོ་དང་ཨ་ནི་མང་པོ་ཞིག་བསྟེན་དགོས་ཡ། ད་དེ་གཟུགས་པོའི་ནང་ལོགས་ད་གང་ཚོ་ཡིན་ན་དེ་ཅིག་སྤྲེལ་དཀར་གྱི་རིགས་ཟེར་ནས་མི་འདུག་ད་འཚོ་བཅུད་དེ་འདང་ངེས་ཅིག་བྱུང་བ་ཡིན་ན་ཨ་ནི་ཊི་བི་དེ་ཚོ་ཚུར་མ་འགོས་པ་ལ་ཡང་ཊི་བི་གཅིག་པོ་མ་རེད། ན་ཚ་ག་རེ་ཡིན་ནའི་ནད་པ་ག་རེ་ཡིན་ནའི་ན་ཚ་དེ་ཕར་མ་འགོས་པའི་སྲུང་སྐྱོབ་བྱེད་ཡ་གི་ད་ག་རེ་ཚོ་ཨི་མུ་ཡུན་སིས་ཊམ་ལབ་པ་རེད་པ། ད་དེ་ཚོའི་སུ་འགྲོ་དེ་འདང་མེད་པས་ན་ན་ཚ་ག་རེ་ཡིན་ནའི་གི་ད་ཁོ་ཡོང་བདེ་པོ་དང་ཨ་ནི་ཅིག་ཕོག་བདེ་པོ་འདྲ་བོ་ཅིག་དེ་ཆགས་བསྡད་འདུག་བ། དེ་སོང་ཙང་ཟས་བཅུད་དེ་ཚོ་ཚད་དང་ལྡན་པ་བསྟེན་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་ལྷག་པར་དུ་དེང་སང་ད་སྤྱི་ཚོགས་ནང་ལོགས་ལ་ཁ་ལག་ད་རྫུན་མ་མང་པོ་ཞེ་པོ་ཅིག་རེད། ད་དེ་འདྲའི་སྟོན་དངོས་ཡོད་ཀྱི་ད་ཅིག་དངོས་གནས་ཀྱི་ཁ་ལག་དེ་ཚོ་དང་ད་ཅིག་ལོ་ཆུང་བ་ཚོ་མང་ད་ལྟ་ཊི་བི་ད་ལྟ་དེ་སོང་ཙང་ལོ་ཆུང་ད་སློབ་གྲྭ་ད་དེ་འདྲའི་དྲུང་ལ་ཊི་བི་མང་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཟེར་ཡ་གི་ད་རྒྱུ་མཚན་འདྲ་བོ་གཙོ་བོ་དེ་ཆགས་བསྡད་འདུག་བ། སྤྱིར་བཏང་ཅིག་གི་ནང་མི་རྒན་པ་དེ་ཚོ་སོ་སོ་གི་དུས་རྒྱུན་ཡིན་ནའི་ནང་ལ་ཁ་ལག་ཟ་ཡ་ད་སོ་སོ་གི་རྒྱུན་ལྡན་གྱི་ད་ཅིག་ཁ་ལག་ད་ཅིག་ག་རེ་ཟེར་ར་ད་ཡག་ག་ཟེར་ནས་མི་འདུག་ད་བཅུད་ཡོད་ཀྱོག་ཟེར་ནས་མི་འདུག་དེ་ཚོ་ད་ཅིག་མང་ཆེ་གི་གོམས་གཤིས་འདྲ་བོ་ཆགས་དེ་ཡག་པོ་ཅིག་བསྟེན། ད་ལོ་ཆུང་བ་དེ་ཚོ་མང་ཆེ་ད་ཕྱི་ལོགས་ཁྲོམ་ལ་ཅིག་ཡིན་ནའི་རེད། ད་ཅིག་སློབ་གྲྭའི་ནང་ལོགས་ཡིན་ནའི་རེད། ཁ་ལག་དེང་སང་གི་རྫུན་མ་ད་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་བཅུད་མེད་པའི་ད་ཅིག་གི་ད་ལྷད་བརྒྱབ་པའི་གི་ད་འདྲ་མ་འདྲ་ཅིག་ད་ཅིག་ཁ་ལག་དེ་ཚོའི་གྲངས་ཨ་ནི་ཅིག་མང་པོ་ཅིག་ལོ་ཆུང་བ་དེ་ཚོ་བསྟེན། ཨ་ནི་ཆུ་མངར་མོའི་རིགས་དེ་ཚོ་མང་པོ་བསྟེན། པེབ་སི་ཀོལ་ཌི་རིང་ཟེར་མཁན་དེ་འདྲའི་མང་པོ་ཅིག་ཡོད། ད་དེ་ཚོའི་རིགས་ད་ཅིག་གི་མང་པོ་གཟུགས་པོའི་ནང་ལོགས་ཕན་ཡ་མེད་པའི་གི་ཨ་ནི་རྫས་རིགས་ཀྱི་ཨ་ནི་བཟོས་བཞག་པའི་དེ་འདྲའི་མང་པོ་ཅིག་ཡོད། ད་དེ་ཚོ་ད་མང་པོ་ཅིག་བསྟེན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལོ་ཆུང་བའི་ནང་ལ་ཊི་བི་ན་ཡག་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཆགས་བསྡད་ཡོད་ས་རེད། ཁ་ལག་དུས་ཐོག་ལ་མ་རག་པ། ཁ་ལག་དེ་ཚོ་དུས་ཐོག་མ་རག་དུས་ཐོག་རག་པ་ཡིན་ནའི་གི་ཨ་ནི་ཅིག་ཁོ་ཁ་ལག་གི་ཚུལ་ལྡན་འདྲ་བོ་ཞིག་ད་ཅིག་མིན་པ། རྫས་འགྱུར་གྱི་ཁ་ལག་མང་པོ་ཞིག་ད་དེ་འདྲ་བསྟེན་དྲགས་པས། འོ་ད་དེ་ཚོ་དེ་ཆགས་ཡོད་ས་རེད། ལོ་ཆུང་ལ་ད་གང་ལྟར་ཊི་བི་མ་ན་བའི་ན་བའི་གི་མང་ང་ཡོད་པའི་རྒྱུ་མཚན་འདྲ་བོ་དེ་འདྲ་ཆགས་ཡོད་ས་རེད། ད་དེ་དངོས་ཡོད་ཀྱི་གནས་ཚུལ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་སྤྱི་ཚོགས་ནང་ལ་ང་ཚོ་སྨན་ཁང་ནང་བསྡད་དུས་མང་ཆེ་ལོ་ཆུང་དེ་ཚོར་ཤུགས་ཆེ་འདྲ་བོ་བྱུང་འདུག་རྒན་པ་དེ་ཚོ་ཊི་བི་གཅོང་ནད་བྱས་ན་ད་ཅིག་གི་ན་ཊི་བི་གི་ན་ཚ་དེ་ཡོང་ཡག་གི་ད་ཅིག་གི་ཉེན་ཁ་ད་ཉེན་ཁ་ཚ་འདྲ་བོ་དེ་ད་ག་རེ་ཟེར་དགོས་རེད། ད་ཉེན་ཁ་དེ་ཊི་བི་ཡོང་ན་ཚ་དེ་ཕོག་བསྡད་པ་དེ་ཉེན་ཁ་ག་ཚོད་སུ་ལ་ཡོང་བ་རེད་ཟེར་ན་དངོས་གནས་བྱས་ན་ལོ་རྒན་པའི་རིགས། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་གཟུགས་པོའི་ནང་ལ་འཚོ་བཅུད་མ་འདང་བའི་རིགས། ཨ་ནི་ཊི་བི་གི་ན་ཚ་ཊི་བི་ནི་ཟེར་གི་ད་ཅན་ད་ག་ནང་གཉན་ནད་རེག་དུག་གི་ན་ཚ། ད་ག་ནང་བཞིན་གྱི་མཁལ་མའི་གི་ན་ཚ་མཁལ་གཅོང་གི་ན་རིགས་དེ་ཚོ། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་གཟུགས་པོའི་ནང་ལ་ད་ལྟ་ང་ཚོ་ད་དེ་ད་ང་ཚོ་འབྲས་ནད་ལབ་དགོས་རེད་པ། ད་ཀེན་སར་གྱི་ན་ཚ་དེ་ཚོ། འོ་དེ་ཚོའི་རིགས་དེ་ཚོ་ལ་ཨ་ནི་ཕོག་བསྡད་འདུག་པ་ལ། ད་དེ་ཚོ་འགོས་ཁྱབ་ཆེ། ད་དེ་ཚོ་མང་ཆེ་གི་གཟུགས་པོའི་གི་འཚོ་བཅུད་མ་འདང་ལ་ད་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་འདུག་ ལགས་སོ། དེ་ནས་བརྩོན་འགྲུས་ལགས། ད་སྤྱིར་བཏང་ནས་ད་ལྟ་ང་ཚོ་ཊི་བི་ལ་ད་སྤྱིར་བཏང་གི་ཊི་བི་གཅིག་དང་ད་དེ་ནས་ཡང་MDR་ཟེར་བཞག་ན་དབྱིན་སྐད་ནང་འདི་གསུངས་འདི་དང་འདི་གཉིས་བར་ལ་ཡང་ཁྱད་པར་འདྲ་བོ་ཅིག་ག་རེ་ཡོད་རེད། ཨ་ནི་གཅིག་ན་ཚ་འདི་གཉིས་ནང་ལོགས་ལ་ཡང་གཅིག་ཛ་དྲག་ལོས་ཐོག་ནས་ཁྱད་པར་ག་འདྲ་འདྲ་བོ་ཆགས་ཡོད་རེད། ད་འདི་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ཅིག་MDR་དེ་ཚོ་མང་པོ་བརྗོད་ཡོད་དུས་ཙམ་ལ་ཡ། ད་ལྟ་ཅིག་ད་ནམ་རྒྱུན་ང་ཚོ་ནམ་རྒྱུན་Standard TB་བྱས་རེད་བ། Standard TB་དེ་སྤྱིར་བཏང་ད་ང་ཚོ་TB་ཡ་TB་རང་ལ་ཡ་ཕན་པའི་སྨན་ད་ལྟ་རུ་དང་པོའི་སྨན་དེ་ཚོ་ཆ་ཚང་འཕྲོད་ཀྱི་འདུག་ན། སྨན་འདི་ཟས་བཅས་མང་ཆེ་ཟླ་བ་6་ཧ་ཐོག་ན་ཟླ་བ་8་མཚམས་མཚམས་ཁ་ཤས་ལ་ཟླ་བ་8་9་དེ་འདྲ་བཏང་དགོས་ཅིག་ཅིག་རེད། ནས་འདི་ལྷག་མང་ཆེ་བཏང་དགོས་མ་རེད། མང་ཆེ་ཟླ་བ་6་ནང་ལོགས་ལ་ཡ་སྨན་བཅོས་ཡག་པོ་བྱས་དྲག་སྐྱེད་ཡག་པོ་ཡོང་གི་འདུག་ད་དེ་ཚོ་རིགས་དེ་ཚོ་ཆ་ཚང་ལ་ཡ་Standard TB་བྱས། ད་Multi Drug Resistant TB་ཟེར་དུས་ད་སྨན་དེ་ཚོ་རིགས་དེ་ཚོ་མ་འཕྲོད་པ། མ་འཕྲོད་ད་འདི་འབུ་དེ་ཚོ་ལ་ཡ་ཅིག་རྒྱུས་ལོངས་བྱས་སྨན་རུ་དང་པོའི་རུ་ཚོ་ཅིག་བཏང་བཞག་དུས་མ་ཕན་པ་དེ་འདྲའི་རིགས་དེ་ཚོ་ལ་ཡ་ཨ་ནི་MDRs་བྱས། ད་ད་དུང་འདི་སྒང་ལ་ཡ་ད་སྨན་ད་དུང་འདི་སྒང་ལ་མ་ཕན་པ་བྱས། ད་དུང་ཁབ་ཀྱི་རིགས་ཁ་ཤས་དེ་ཚོ་ལ་ཡ་མ་ཕན་པ་དེ་ནས་ཡང་ཨ་ནི་XDR་དང་བྱས་བྱས་ན་ད་ཅིག་ནད་གཞི་ལྗིད་པོ་ལྗིད་པོ་དེ་འདྲ་ཆགས་འགྲོ་གི་རེད། ད་དེ་ཚོ་སྔས་མ་འདྲ་བྱས་ན་ད་ཅིག་གོ་ཡ་ད་དེ་འདྲ་ཞིག་མི་ཤེས། ད་དེང་སང་ཕྱིས་སུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་XDR་ད་དེ་ཚོ་ག་ལེ་ག་ལེ་ཡར་ཐོན་ཡོང་གི་འདུག་ཨ་ནི་MDR་དེ་ཚོ་ད་གང་ལ་གང་འཚམ་ཡོད་པ་རེད། ད་ད་ལྟའི་ཆ་ལ་ཡ་ཆ་བཞག་ན་ད་ལྟ་ངས་ཅིག་ཞུ་ག་ཟེར་ན་ལོ་རྫོགས་རྒྱུ་ཡིན་ཙང་ད་ལྟ་ཅིག་དེ་གྲངས་ཀ་ཏག་ཏག་ལབ་ཐུབ་མི་འདུག་ཟླ་ཉིན་འདྲ་བོ་ཆ་བཞག་ན་ང་ཚོ་ལ་ཡ་TB་ཁྱོན་བསྡོམས་186་འདུག TB་ནད་པ་བདེ་ལེགས་སྨན་ཁང་ལ་ཡ་སྨན་བཅོས་རག་བཞིན་པ། དེའི་ནང་ལོགས་ནས་26་དེ་ནད་པ་26་ཅིག་MDR་རེད་ཤག་ད་ཁོང་ཚོ་ལ་ཡ་དཀའ་ངལ་ག་རེ་ཡོད་ཟེར་ན་MDR་དེ་ལ་ཡ་སྨན་བཅོས་དེ་Standard་ལ་ཡིན་ན་ཟླ་བ་6། MDR་ལ་ཡ་སྨན་བཅོས་ཁོ་རང་ཟླ་བ་དེ་ལོ་2་བྱས། ལོ་2་ཆགས་རེད། ད་དེ་དུས་ཡུན་དཔེ་རྒྱུན་རིང་པོ་ཞིག་རེད། ད་ག་ནང་བཞིན་སྨན་མང་པོ་ཞིག་ཟ་དགོས་རེད། སྨན་མང་པོ་བྱས་ད་ག་ནས་ཁབ་རང་ཁོ་ཁབ་རྒྱབ་ཡ་ཁོ་ར་ཟླ་བ་6་ཙམ་ཞིག་ཁབ་རྒྱག་དགོས་རེད། ད་དེ་ཚོ་ཅིག་ཆ་ཚང་ཅིག་རྩིས་བྱ་དུས་ནི་སྨན་འདི་ཚོ་མང་ཆེ་ད་ལོ་2་ཙམ་ཞིག་དེ་འདྲས་ཟ་དགོས་དུས་དེའི་གི་རྐྱེན་བྱས་བྱས་ཅིག་ཡང་སྨན་ཁོ་རང་རང་གི་ཅིག་ད་side effects་ཡོད་རེད་བ། ཅིག་དེ་འདྲས་ཀྱི་ཡང་དཀའ་ངལ་མང་པོ་འཕྲད་ཀྱི་འདུག་ད་ང་ཚོ་གི་སྨན་འདི་ད་TB་རང་ལ་ཡ་ཅིག་ཕན་ཡ་ཆེད་དུ་སྤྲད་དགོས་རེད་དེ། ད་ཡང་དེའི་རྐྱེན་བྱས་བྱས་ཨམ་ཅོག་ལ་སྐྱོན་བྱེད་ཡ་བཟོ་འདྲ་དེ་འདྲ། ད་མཁལ་མ་ལ་སྐྱོན་བྱེད་ཡ་བཟོ་འདྲ། ད་ཡང་ཅིག་གཟུགས་པོའི་རྩ་ལམ་དེ་ཚོ་ལ་ཡ་སྐྱོན་བྱེད་ཡ་དེ་འདྲའི་གི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ད་དེ་ང་ཚོ་ཅིག་གཙོ་བོ་དེ་ད་ལྟ་འདི་རེད། ད་ཅིག་གང་གི་ནད་རྟགས་དེ་ཚོ་ཅིག་ངོ་ཡག་པོ་ཅིག་ཤེས་ན་ནི་སྨན་བཅོས་གཉེར་ཡོང་ན་དེའི་ཁྱད་པར་ཞིག་འདུག་ད་ད་ལྟ་ཡང་དེང་སང་ང་ཚོ་ཅིག་ད་ཅིག་མཐོང་ཡ་ལ་ཡ་ག་འདྲས་ཅིག་འདུག་ཟེར་ན་ཅིག་རྒྱལ་ས་ཁག་རེད། ཅིག་བོད་མི་མང་པོ་ཅིག་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་བྱས་སྨན་ཁང་ཆེ་ཡ་དེ་འདྲའི་གང་ཚ་སྒེར་པའི་སྨན་ཁང་ཆེ་ཡ་དེ་ཚོ་ལ་ཡ་ཕྱིན་སྨན་བཅོས་བྱས། ད་འདི་སྒང་ཁོ་ཚོ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན་སྙིང་གི་ན་ཚ་དེ་འདྲས་དང་ཅིག་འབྲས་ནད་ཀྱི་ན་ཚ་དེ་ཚོ་ད་དེ་ཚོ་ལ་ཡ་ཁོ་རང་ཚོ་ཆེད་ལས་པ་ཡོད་པ་བྱས། སྨན་ཁང་ཆེ་ཡ་དེ་ཚོ་ནང་མང་ཆེ་ད་འདི་ན་ཚ་དེ་ཅིག་མི་སྐྱོ་བ་དང་ཅིག་ཟས་བཅུད་མ་འདང་བ་བྱས་ཅིག་ན་ཡ་ཡིན་དུས་ཙམ་པ་ལ་ཁོ་ཚོ་ལ་ཡ་དེ་ག་ཙམ་གྱི་ཉམས་མྱོང་མེད། སྨན་བཅོས་ཡག་པོ་ཞིག་མ་ཡོང་། ད་ག་ནང་བཞིན་ཡང་ཁ་ཤས་རྒྱ་གར་ནང་ལོགས་ལ་ཡང་ཨེམ་ཆི་ཡན་ལག་སྨན་པ་ཅིག་དེ་འདྲས་དང་ད་ག་ནང་བཞིན་ཨ་ཡུར་ཝེ་དིག་ཨེམ་ཆི་དེ་འདྲས་ཀྱིས་TB་སྨན་འགོ་བཙུགས་མཁན་དེ་འདྲས་ཀྱི་དེ་འདྲས་ཡོད་རེད། དེ་བྱེད་དུས་སྨན་ཨེམ་ཆི་ཏག་ཏག་ཅིག་ལ་མ་བསྟེན། སྨན་རུ་དང་པོ་དེ་ཏག་ཏག་ཅིག་ཁོ་རང་ལ་ཡ་གཟུགས་པོའི་ལྗིད་ཚད་ལ་དཔག་པའི་ཅིག་སྨན་གྱི་ཚད་གཞི་ཡོད་རེད་བ། དེ་ཚོ་ཏག་ཏག་མ་རག་དེ་འདྲས་རྐྱེན་བྱས་བྱས་ཨ་ནི་ཡང་MDR་ཆགས་ཡ་དང་སྨན་ཡང་ཅིག་ཟ་བཞིན་པའི་སྐབས་དུ་ཡང་ཅིག་དཀའ་ངལ་དེ་འདྲས་འཕྲད་ཅིག་ཞེ་སྨན་ལངས་ཡ་དང་འདི་དེ་སྨན་དེ་ལ་ཡ་ཨེམ་ཆི་གིས་ཅིག་ཁོ་རང་ཚོ་ཨེམ་ཆི་ངོས་ལ་ཡ་བསྟེན་ག་འགྲོ་མ་ཐུབ་པ་ཡིན་ནའི་རེད། ཨེམ་ཆི་ངོས་ནས་ཡང་འདི་ག་ལམ་སྟོན་ཏག་ཏག་མ་ཡོང་བ་བྱས་བྱས་དེ་འདྲས་བྱས་བྱས་ནི་ནད་པའི་ངོས་ནས་སོ་སོ་སོ་སྨན་མཚམས་བཞག་དེ་འདྲས་བྱས་བྱས་ཡང་MDR་གི་ཆགས་ཡག་དེ་འདྲས་ཉེན་ཁ་མང་པོ་འདུག་ད་དེ་ཅིག་མང་ཚོགས་ལ་ཡ་ད་ཅིག་ད་ལྟ་དཔེ་ཅན་བརྒྱུད་ལམ་འདིའི་ཐོག་ནས་ཞུ་ཡ་ངས་ག་རེ་གལ་ཆེན་པོ་མཐོང་གི་ཟེར་ན་ཅིག་མང་ཆེ་ཅིག་ག་ལ་བ་ང་ཚོའི་གི་ད་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་ཅིག་ད་ས་གནས་ཕྱོགས་མཐའ་ཁག་རེད། ད་རྡ་རམ་ས་ལ་ཡིན་ན་བདེ་ལེགས་སྨན་ཁང་ཡོད་རེད། ད་དེ་ཆ་ཚང་སྒང་ལ་འཕྲོད་བསྟེན་གྱི་སྨན་ཁང་ལ་ཡོད་དུས་ཨེམ་ཆི་དང་ཅིག་སྨན་ཞབས་པ་ཚང་མ་འདྲ་ཅིག་ད་ཅིག་TB་ཐོག་ལ་ཡ་ག་ལ་གང་འཚམ་གྱི་གོ་རྟོགས་ཡོད་རེད། འདིའི་ཐོག་ལ་ཡ་ཅིག་ལམ་སྟོན་ཡག་ག་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཁོ་ཚོས་བརྒྱུད་བྱས་བྱས་ཅིག་ལམ་སྟོན་ཞུས་པ་རེད་བྱས་ན་སྨན་ཁང་ག་པར་འགྲོ་དགོས་ཡོད་མེད་དང་དེ་ཚོ་ཅིག་ངེད་ཀྱི་ཨེམ་ཆི་ཡག་ག་ཅིག་བསྟེན་ཐུབ་ན་སྨན་བཅོས་ཡག་ག་ཡོང་བ་བྱས། ཨ་ནི་MDR་དང་དེ་ཚོ་ཕུགས་ལ་ཡ་མ་ན་ཡ་གི་དེ་འདྲའི་གི་ཅིག་དགེ་མཚན་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་དེ་ནས་མཐའ་མ་འདི་ལ་རྣམ་པ་གཉིས་ཀ་ལ་ཡང་འདི་བཀའ་འདྲི་ཞུ་གི། ད་སྤྱིར་བཏང་ནས་ད་ལྟ་ང་ཚོ་TB་ན་ཚ་ཞུ་ར། ད་འདི་ཅིག་བོད་ལུགས་དང་ཕྱི་ལུགས་གཉིས་ཀའི་ཐོག་ནས་ཅིག་བཅོས་ཐབས་ཞུ་ར། འདི་བཅོས་སྟངས་འདི་ག་འདྲས་གནང་དགོས་རེད། བོད་ལུགས་ཐོག་ནས་ག་འདྲས་གནང་དགོས་རེད། ད་ད་ལྟ་སྤྱིར་བཏང་གི་ད་ལྟ་གི་བོད་ལུགས་དང་ད་ལྟ་གི་TB་ན་ཚ་ལ་ད་ལྟ་གི་ཕྱི་ལུགས་ཀྱི་སྨན་ཟེར་ད་ཅིག་ཟུང་འབྲེལ་ཅན་ཅིག་ཡོད་རེད་དེ། དམིགས་བསལ་གྱི་ད་TB་ནད་ལ་ཁོ་རང་TB་ཁོ་རང་ཕྱི་ལུགས་ཀྱི་ད་ལྟ་གི་སྨན་བཅོས་ཀྱི་ལམ་ལུགས་ད་ག་རང་ཡག་ཤོས་རེད། ད་དེ་བོད་ལུགས་ཀྱི་དེ་TB་ཁོ་རང་བོད་པའི་གི་སྨན་གྱི་ད་TB་རང་ལ་དངོས་གནས་ཀྱི་ཕར་ཅིག་གི་མཐའ་ཕྱིན་དུ་ཕན་པ་དེ་ཁག་པོ་རེད་ཟེར་བྱ། ད་དེ་དངོས་ཡོད་གནས་ཚུལ་རེད་ཁོ། ཡིན་ནའི་གི་ད་ལྟ་གོང་དུ་ཨེམ་ཆི་ལགས་གསུངས་སོང་། ད་ཅིག་གི་TB་གི་སྨན་དེ་རྒྱུན་རིང་པོ་ཟས་ཡོང་དུས་ད་ནི་ཟུར་ཕོག་བྱེད་ཡ་ཅོར་བ་དེ་ཏན་ཏན་ཡོད་བསྡད་ཀྱི་འདུག་ དཔེར་ན་ད་ཊི་བི་ནང་ནད་པ་ཁོ་རང་ཡིན་པ་ཡིན་ནའི་གི་ཁོའི་གི་གཟུགས་པོའི་གི་ཁམས་མ་འདྲ་ཞེ་པོ་ཅིག་ཡོད་རེད་པ། ད་ཊི་བི་ན་ཚ་ཁོ་ལ་ཡིན་པ་ཡིན་ན་ཨ་ནི་ཁ་ཤས་ལ་མཁྲིས་པའི་ན་ཚ་ཡོང་སྲིད་རེད། ཁ་ཤས་ཀྱི་ཕོ་བ་ན་ཚ་ཡོང་སྲིད་རེད། མཁལ་མའི་ན་ཚ་ཡོང་སྲིད་རེད། ཊི་བི་ཁོ་རང་གི་འགན་ལ་དེ་སྔོན་ནས་ཡོད་བཞག་པ་དང་། དེ་འདྲའི་ཡོད་དུས་ཙ་ནས་ཨ་ནི་ཊི་བི་སྨན་དེ་ད་ལྟ་ཤུགས་ཆེན་པོ་མིའི་ཕ་གི་གི་སྲུང་སྐྱོབ་ཀྱི་ནུས་པ། ཁོའི་གི་ཅིག་ཕ་གི་གི་ནུས་པ་དེ་ཏག་ཏག་ཅིག་མེད་ཡོང་དུས་ཙ་ནས་མཁྲིས་པ་ན་བ་ཅིག་ཡིན་པ་ཡིན་ན་ཊི་བི་སྨན་རྒྱུན་བཟུང་དུས་ཙ་ནས་མཁྲིས་པའི་ནད་དེ་ཡང་ཅིག་ཡར་འཕར་བསྡད་འདུག་ཅིག་འདུག་བ། མཁྲིས་པ་ལ་ཟུར་ཕོག་ཡོང་ནས་ཨ་ནི་མཁལ་མ་ལ་ཡང་མང་པོ་ཞིག་གནོད་བསྡད་མཁན་འདྲ་བོ་ཅིག་ད་དེ་འདྲའི་གི་ཨ་ནི་ཚང་མ་ལ་ད་ཡོད་མ་རེད། ནད་པ་ཁ་ཤས་ལ་ད་ཁོ་རང་ཁམས་དང་མོས་པ་བཤད་བྱས་ནས་ཁོ་རང་ནད་གཞི་ཡོད་པའི་སྒང་ལ་ཨ་ནི་ནད་གཞི་འདིའི་སྨན་བཅོས་བྱེད་དུས་ཁོ་ཏན་ཏན་གྱི་ཟུར་ཕོག་ཅིག་ཡོང་བསྡད། ད་དེ་འདྲའི་ཐོག་ལ་སྔོན་མ་ནས་ད་བདེ་ལེགས་སྨན་ཁང་དང་ཨེམ་ཆི་ཌོག་ཊར་ཚེ་བརྟན་ལགས་ད་སྨན་རྩིས་ཁང་དང་ད་ག་དུས་ཡིན་ནའི་འབྲེལ་བ་བྱས། དེའི་ཐོག་ལ་དཔེ་ཅིག་ཉམས་ཞིབ་ཟེར་ནས་མི་འདུག་ད་ཅིག་ལག་ལེན་ཞིག་གནང་ནས་བསྡད་དགོས་རེད། ཊི་བི་ན་ཚ་ཡིན་དུས་ཙ་ནས་ཀྱི་མཁྲིས་པའི་ན་ཚ་དེ་འདྲ་ཡོད་ན་བོད་སྨན་ཟ་ཟེར་ཁོ་རང་ཅིག་གིས་ལམ་སྟོན་བྱས་གནང་དགོས། ལམ་སྟོན་གནང་བ་ནང་བཞིན་གྱི་དངོས་ཡོད་ཀྱི་ཨ་ནི་ཅིག་ནད་པ་དེ་ལ་མཁྲིས་པའི་ན་ཚ་དང་དེ་འདྲ་ཨ་ནི་ཟུར་ཕོག་མི་ཡོང་ལ་ཞེ་དྲག་གི་ཨ་ནི་ཅིག་གི་བོད་སྨན་དེ་ཨ་ནི་ཅིག་གི་ཕན་པོ་འདྲ་བོ་ཆགས་བསྡད་འདུག་ད་ག་ནང་བཞིན་གྱི་ཕོ་བ་ན་ཚ་ཡོད་པ་ཡིན་ན་ཕོ་སྨན་དེ་བོད་སྨན་དེ་བསྟེན། ད་ག་ནང་བཞིན་ཊི་བི་གི་སྨན་དེ་ཨ་ནི་ཅིག་མཉམ་པོ་འདུག་བྱས་ནས་ད་ ཟུང་འབྲེལ་གནང་ཡོད་འདྲ་བོ་བྱས་བྱས་ནས་ད་སྨན་བཅོས་དུས་ཀྱི་དེ་འདྲའི་གི་ཨ་ནི་ནུས་པ་ཐོན་པ་དེ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་གི་ཁོ་རང་ཡང་ཅིག་གི་ན་དེ་ཅན་ཞུས་པ་ནང་བཞིན་རེད་ན། མི་ཁོ་རང་གི་རང་བཞིན་མ་འདྲ་ཡོད་རེད། ནད་ཀྱི་ངོ་བོ་མི་འདྲ་ཡོད་རེད། དེ་ཡོད་དུས་ཙ་ནས་ད་ཊི་བི་གི་སྨན་དེ་ཊི་བི་ལ་ཕན་པ་ཡིན་ནའི་གི་ན་ཚ་གཞན་པ་ལ་ཁོ་མང་པོ་ཅིག་ལ་ཟུར་ཕོག་བྱེད་པའི་རུང་ཁ་ཤས་ཡང་ཅིག་གི་མ་གི་ནུས་སྟོབས་ག་ལ་གང་འཚམ་ཡོད་ཀྱོག་དེ་འདྲ་ལ་ཨ་ནི་ཅིག་གི་མཁྲིས་པའི་སྨན་དང་དེ་འདྲའི་ཟ་མ་དགོས་དང་ཊི་བི་ཁོ་རང་སྨན་གཅིག་པོ་ཟས་པ་ཡིན་ནའི་གི་ཡང་འགྲིག་བསྡད་པ་དེ་འདྲའི་མང་པོ་ཅིག་ཡོད་རེད། འོ་དེ་སོང་ཙང་ད་ཟུར་ཕོག་གི་གནས་ཚུལ་དེ་ཏན་ཏན་ཡོང་བསྡད་མཁན་ཅིག་རེད་ཤག་དེ་ཁོ་རང་ཅིག་ཉམས་མྱོང་འདྲ་བོ་ཅིག་ཐོག་དངོས་ཡོད་གནས་ཚུལ་ཐོག་ནས་དེ་ཆགས་བསྡད་འདུག་ད་ཊི་བི་གི་ན་ཚ་ཁོ་རང་ཆེད་དུ་ད་ཊི་བི་གི་ད་ལྟ་གི་ཕྱི་ལུགས་སྨན་ད་ག་རང་གི་ཡག་ཤོས་རེད་མ་གཏོགས་བོད་སྨན་གི་དེ་ཁག་པོ་ཡོད་རེད། ད་དེ་ཐག་ཆོད་ཞུ་ཐུབ་འདུག་ནོར་ལགས་སོ། ལགས་སོ། བརྩོན་འགྲུས་ལགས། ཨེམ་ཆི་ལགས་ཞུས་པ་ནང་བཞིན་རེད། ད་གང་ང་ཚོའི་གི་ད་ཅིག་གཞི་བཞག་ཡ་ད་ག་ཚོད་ད་ང་ཚོའི་དེ་སྨན་བཅོས་དེ་གང་ད་ཊི་བི་སྨན་ལ་ཡ་ད་ང་ཚོའི་ག་ཚོད་བཅོས་ཐབས་དེ་ཊི་བི་ན་ཚ་ལ་ཡ་ཊི་བི་སྨན་དེ་རེད་བཅོས་ཐབས་ཡོད་པ། ཊི་བི་སྨན་རང་ད་ང་ཚོ་འདི་ཚོ་ཚང་མ་ཅིག་ད་evidence based medicine བྱེད་དུས་ཁོ་ཚོ་ཉམས་ཞིབ་བྱས་རྗེས་དེ་ཚོ་རང་ཡ་ཨ་ནི་དེ་འདྲས་བྱས་རྗེས་དེའི་གི་ཐོག་ནས་ད་ང་ཚོ་བཅོས་ཅིག་སྨན་བཅོས་བྱེད་བཞིན་པ་ད་ད་ག་རང་རེད། ད་གཙོ་བོ་ཊི་བི་སྨན་རང་བཏང་བྱས་ཨ་ནི་ད་ཅི་ད་ཨེམ་ཆི་ལགས་ཞུས་པ་ནང་བཞིན་རེད། ང་ཚོ་ད་ལྟ་ཅིག་མཚམས་མཚམས་སྨན་གྱི་རྐྱེན་བྱས་བྱས་ད་ག་ནང་བཞིན་ཡང་ནད་པའི་ཁོ་རང་རང་བཞིན་གྱི་བྱས་བྱས་མཁྲིས་པ་རྒྱས་ཡོང་ཡས་དེ་འདྲས་བྱས། མཚམས་མཚམས་སྨན་མ་འཕྲོད་པ་བྱས་བྱས་ཡང་མཁྲིས་པ་རྒྱས་ཡོང་ཡས་དང་དེ་འདྲའི་རིགས་ལ་ཡ་ང་ཚོ་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཀྱི་འདུག་འདི་ག་དུས་ད་ལྟ་ཨེམ་ཆི་ཚེ་བརྟན་ལགས་ད་གཙོ་བོ་ང་ཚོ་ད་ལྟ་ཨེམ་ཆི་ཚེ་བརྟན་ལགས་འོག་ལ་ཡ་ང་ཚོ་ལས་ཀ་བྱེད་བསྡད་པ་ཡིན་དུས་ཨེམ་ཆི་ཚེ་བརྟན་ལགས་ཀྱིས་དོ་སྣང་བྱུང་ཤག་ཅིག་མང་པོ་ཅིག་བོད་སྨན་བསྟེན་ཟེར་ཨེམ་ཆི་ལགས་གསུང་གི་རེད། ཨེམ་ཆི་ཚེ་བརྟན་ལགས་དེ་བོད་སྨན་བསྟེན་དུས་མང་པོ་ཅིག་ལ་ཡ་དྲག་སྐྱེད་དེ་ཏོག་ཙམ་མགྱོགས་པ་ཡོང་གི་འདུག་ད་ཅིག་ང་ཚོའི་གི་མཆིན་པའི་ལས་ཀ་བྱེད་ཕྱོགས་འབྱོར་བ་ད་ང་ཚོའི་གི་ཅིག་ཁྲག་བརྟག་དཔྱད་ཁོ་ཚད་གཞི་བལྟ་ཡོང་གི་རེད། ད་ཕྱི་ལུགས་ལ་ཡ་ཅིག་ལྟ་བཞག་ན་ད་སྨན་ཁང་གཞན་པ་དང་དེ་ཚོ་ལ་ཡ་སྨན་ན་ཚ་ད་ཅིག་ཊི་བི་སྨན་ག་འདི་གི་ད་ཅིག་མཆིན་པ་ལས་ཀ་བྱེད་ཕྱོགས་ལ་ཡ་ཅིག་མཁྲིས་པ་རྒྱས་བཅུག་གི་ཡོད་ན་འདི་དེ་ད་མཚམས་བཞག་ཅིག་ཕར་ལྟ་རྒྱུ་རེད། མ་གཞི་སྨན་དམིགས་བསལ་བཏང་ཡ་གང་ཡོད་མ་རེད། ད་ང་ཚོའི་དེ་ལ་ཡ་ད་ད་ལྟ་དེ་ཨེམ་ཆི་ཡ་ནད་པ་སྡུག་ཅག་ཡིན་ན་ཡང་བདེ་ལེགས་སྨན་ཁང་ལ་ཡ་ཨེམ་ཆི་ཡ་བོད་སྨན་ཨེམ་ཆི་ཡ་གདན་འདྲེན་ཞུས། སྡུག་ག་རང་མེད་ན་མ་ཨེམ་ཆི་ལགས་མི་སྒེར་ཅིག་མ་རྩ་ཅིག་ལྟ་ག་ཅིག་མ་ཁོང་ཚོ་ཅིག་བཏང་། དེ་འདྲ་བྱེད་དུས་ཁོང་ཚོ་ལ་ཡ་ཅིག་སྨན་དེ་འདྲ་བཏང་ཡོང་དུས་དམིགས་བསལ་མཁྲིས་པའི་རིགས་དང་དེ་འདྲ་ལ་ཡ་ཅིག་དྲག་སྐྱེད་མགྱོགས་པ་ཡོང་གི་འདུག་སྨན་བོད་སྨན་མ་བཏང་བ་དང་བོད་སྨན་བཏང་བ་བརྩིས་བྱས་ན་བོད་སྨན་བཏང་མགྱོགས་ཚོ་ལ་ཡ་ཅིག་liver function ཟེར་བ་མཆིན་པའི་ལས་ཀ་བྱེད་ཕྱོགས་དེ་ཚོ་ནོར་མལ་ཆགས་ཡ་འབྱོར་བ་ཚད་གཞི་ནམ་རྒྱུན་དུ་ནང་བཞིན་དེ་ཡ་ལས་མགྱོགས་པ་ཡོང་གི་འདུག་ཨ་ནི་སྨན་གྱི་སྨན་བཅོས་ཀྱི་ད་ཆུང་མ་ཕུལ་ཁོ་བཏང་དགོས་ཡོད་དུས་དེ་འདྲའི་སྒང་ལ་ཡ་དྲག་སྐྱེད་དངོས་གནས་ཀྱི་བོད་སྨན་བཏང་རྗེས་དགེ་མཚན་ཡག་པོ་ཡོད་རེད། ད་ང་ཚོའི་གི་སྨན་གཙོ་བོ་དེ་ད་ག་རང་རེད། ད་སྨན་ཚད་གཞི་ཅིག་འཚམ་པོ་ཅིག་སྤྲད་དགོས་ཅིག་ད་ད་ག་ནང་བཞིན་ང་ཚོ་ད་ལྟ་དེ་ལ་ཡ་བདེ་ལེགས་སྨན་ཁང་ད་ལྟ་ཅིག་འཕྲོད་བསྟེན་སྨན་ཁང་མང་ཆེ་ལ་ཡ་ཁོ་དེ་ཡོད་རེད་དེ། འདི་རྐང་དེ་འདི་ཆགས་འགྲོ་གི་འདུག་ན་ཚ་ང་ཚོ་ཊི་བི་ཧ་གོ་བ་དང་། ད་ང་ཚོ་འབུ་ལུས་པ་བརྟག་དཔྱད་བྱས་ལུས་པའི་ནང་ལོགས་ལ་འབུ་ཡོད་མེད་བྱས་ད་ག་ནང་བཞིན་མཚམས་མཚམས་ཡང་གློ་བའི་ཕྱི་ལོགས་ལ་ཡ་ཆུ་ཟགས་ཡ་དེ་འདྲ་ཡོད་དེ་ཚོ་བརྟག་དཔྱད་བྱས་དེ་ཚོ་གི་ཊི་བི་ཡིན་མེད་ཅིག་ང་ཚོ་ཧ་གོ་འགྲོ་གི་རེད། དེ་ནས་ཊི་བི་ཧ་གོ་བ་དང་ལུས་པ་བརྟག་དཔྱད་ད་དེང་སང་འཕྲོད་བསྟེན་སྨན་ཁང་ཁ་ཤས་ལ་ཡོད་རེད། ད་ལྟ་བེ་ལ་ཀུ་པི་ལ་ཡོད་རེད། མོན་གྷོ་ཡོད་རེད། ཨ་ནི་བདེ་སྐྱིད་གླིང་ལ་ཡོད་རེད། བདེ་ལེགས་སྨན་ཁང་ལ་ཡོད་པ་བྱས། ཁོང་ཚོ་དང་gene expert བྱས། gene expert དེ་གི་ཊི་བི་སྔོན་མ་ཡིན་ན་སྨན་ཟ་བྱས་མ་འཕྲོད་པར་བྱས་བྱས་ད་ཟླ་བ་གཉིས་གསུམ་བྱས་དེ་ནས་ད་MDR་སྨན་འགྲོ་བྱས་བྱས་དོགས་པ་ཟ་ཡ་དེ་འདྲ་བྱས་ནས་ཨ་ནི་གཞི་ནས་MDR་འདུག་ན་ནི་MDR་གི་སྨན་བཅོས་འགོ་བཙུགས་ཡ་རེད། ད་ལྟའི་ཆ་ལ་ཡ་མི་ཤིན་gene expert མི་ཤིན་དེ་ཡོད་ཙང་ཉི་མ་ད་ལྟ་ད་རིང་ང་ཊི་བི་ཅིག་ཡིན་པ་ངོ་ཐག་ཆོད་པ་ཡིན་ན་ནད་པ་དེ་གི་ལུས་པ་བརྟག་དཔྱད་བྱེད་ཚུལ་ཆུ་ཚོད་3་ནང་ལོགས་ལ་ཡ་MDR་ཡིན་མེད་དེ་ནས་ཧ་གོ་འགྲོ་གི་རོབ་ཙམ་བྱས། འདི་ནས་ང་ཚོས་སྨན་བཅོས་བྱེད་ཡ་དང་ན་ཚའི་ཅིག་དྲག་སྐྱེད་ཡོང་ལ་ཁྱད་པར་ཞིག་འདུག་སྔོན་མ་འདྲ་པོ་ཆ་བཞག་ན་MDR་མང་པོ་བྱས། TB་མང་པོ་བྱས་དྲག་སྐྱེད་ཡོང་ག་ཟེར་ན་མཚམས་མཚམས་MDR་ཡིན་པ་ཅིག་ལ་ང་ཚོས་ཧ་མ་གོ་བ་བྱས། སི་ཊེན་ཌར་གྱི་སྨན་དེ་རུ་དང་པོའི་སྨན་དེ་སྤྲད། སྨན་མ་འཇུ་བ་བྱས། དེ་འདྲས་ཡོང་གོ། ད་དེང་སང་དེ་འདྲས་ཉུང་ཉུང་ཞེ་པོ་རེད། ད་GeneXpert་དེ་ཚོ་བྱས་བཞག་དུས་ཉི་མ་དང་པོ་ནས་MDR་ཡིན་མིན་ཧ་གོ། ད་ག་ནང་བཞིན་ད་MDR་འདྲ་བོ་འདྲ་བོ་ཞིག་ན་བ་ཡིན་ན་MDR་ལ་ཉུང་མཐའ་ལ་སྨན་བཅོས་ད་ཅིག་ཁྲག་བརྟག་དཔྱད་དང་ལུས་གློག་པར་དེ་ཚོ་ཕར་བཞག་ཅིག་སྨན་རང་ལ་ཡ་འགྲོ་སོང་ཉུང་མཐའ་ལ་ཡ་ལོ་2་སྨན་ཟ་དགོས་དུས་ཉུང་མཐའ་ལ་རྒྱ་གར་སྒོར་མོ་100000་ཙམ་ཅིག་གནས་ཀྱི་འདུག་ཨ་ནི་ད་སྨན་འདྲ་མི་འདྲ་སོང་ཙང་ག་ཚོད་ནད་པ་མ་འདྲ་མ་འདྲ་ལ་སྨན་གྱི་མ་འདྲ་བཏང་གི་ཡོད་དུས། གོང་ཆེ་ཡ་ཚོ་ལ་ཡ་700000་ཙམ་ཅིག་འགྲོ་གི་འདུག་ད་འདི་ཚོ་ལ་ཡ་ད་ཅིག་བོད་པ་ཡིན་པའི་ཆ་ཡིན་པ་ཙམ་གྱིས་འཕྲོད་བསྟེན་ལས་ཁུངས་ནས་25%་ཅིག་གནང་གི་ཡོད་རེད། ད་ད་ག་ནང་བཞིན་གནས་སྟངས་ད་ཅིག་དཔལ་འབྱོར་གནས་སྟངས་དང་འདི་འདྲས་བྱས་བྱས་ནི་50%་བར་དུ་འདི་འདྲས་གནང་གི་ཡོད། འཕྲོད་བསྟེན་ལས་ཁུངས་ནས། ད་གཙོ་བོ་ང་ཚོ་ག་རེ་ཟེར་ན་ནད་པ་དོ་བདག་སོ་སོའི་ངོས་ནས་སྨན་དེ་ག་ག་གོང་ཡིན་པ་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ནད་ན་ཚ་བའི་གཞུག་གུ་ལ་ཡ་ད་ཅི་ཨེམ་ཆི་ལགས་གསུངས་པ་ནང་བཞིན་སོ་སོ་ལ་འགན་ཆེན་པོ་བཅོལ་དུས་མི་གཞན་པ་ལ་མ་གོ་བའི་ཆེད་དུ་ཅིག་གློ་རྒྱབ་ནས་ཁ་བཀང་ནས་གློ་རྒྱབ་ཡ་སོང་ཆེད་དུ་ལུས་པོ་དེ་ཚོ་འདྲ་མ་འདྲ་ག་བྱུང་མ་བྱུང་མ་གཡུག་ཡ་བྱས། ད་ག་ནང་བཞིན་སྨན་དེ་དུས་ཐོག་ལ་ཟ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་འདི་འདྲའི་གྲབས་ཤིག་ཡིན། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་གི་གློ་ནད་TB་གི་འབྲེལ་བའི་སྐོར་ལ་ཡ་ཅིག་གི་སྔོན་འགོག་རེད། ད་ག་ནང་བཞིན་བཅོས་ཐབས་གང་འདྲ་ཡོད་མེད་སྐོར་ལ་ཡ་ཅིག་གི་སྨན་རམས་པ་ལུས་ངག་ཉི་མ་ཚེ་རིང་ལགས་དང་ད་ག་ནང་བཞིན་གྱི་ཕྱི་ལུགས་ཀྱི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་གཉིས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡིན། ཐུགས་རྗེ་ཆེ།